ཚང་མ་ཅེས་བྱས་རེད་ད། གཉིས་གསུམ། ཅེས། ཚང་མ་མཆོད་པ་ཕུལ་རོགས་གནང་། ད་དེ་རིང་དགའ་དགའ་སྤྲོ་སྤྲོ་ཞིག་བསྡད་རེད་ད། བཀྲ་ཤིས་བདེ་ལེགས། ད་ཚར་དང་པོ་དེ་རེད་ད། མེ་ཏོག་ལུག་གི་འགྲོ་ལུགས་འདུག་ལྕགས་སོགས་འདུག་འོང་ནི། ད་ང་ཚོ་རའུན་གཉིས་པ་དེ་སྟོན་ཡ་རེད་ཡ། ཊན་ཊ་རན་དེ། ད་ཚུད་ཡོད་ས་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་རྡོ་རྗེ་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ཀྱི་ནང་ལ་དམིགས་བསལ་སྐུ་མགྲོན་ཞིག་སླེབས་བསྡད་ཡོད་ར། འོང་དུས་སུ་ལབ་ན། ང་ཚོ་གཉིས་ཀྱི་ཨ་ཅག་ཨ་ཅག་པད་མ་སླེབས་བསྡད་ཡོད་ར། ཨ་ཅག་པད་མ་མཉམ་དུ་མོ་རང་གི་བུ་མོ་དང་བུ་སླེབས་བསྡད་ཡོད་རེད། ཨ་ནི་བུ་ཆེ་བ་དེ་ད་ལྟ་གོ་པལ་པུར་ལ་ཀོ་ཅིང་ལ་བསྡད་བསྡད་ཡོད་རེད་ཡ། ཨ་ནི་དེ་འདྲ་སོང་ཙང་ད་ལྟ་གུང་སེང་ཡོད་མ་རེད། ཨ་ནི་ང་ཚོ་དེ་རིང་སྤྲོ་པོ་ཞིག་ནས་བསྡད་ཡོད་ར། ག་རེ་བཟོས་ཡོད་ལབ་ན་ཁ་ལག་ཧོ་ཀོ་ཟ་ཡ་རེད་ལབ་ཡིན་དེ། ཊན་ཊ་རན། ད་དགུན་ཁ་གནམ་གཤིས་གྲང་མོ་ལ་ཧོ་ཀོ་ཟ་ཡ་ང་ཚོ་ནང་མི་མཉམ་དུ་ཡ། འདི་ཨ་ཅག་པད་མ། བཀྲ་ཤིས་བདེ་ལེགས། གདོང་པ་དེ་འགྲིག་རེད། འགྲིག་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཚར་དང་པོ་དེ་རེད་ད། ནང་མི་མཉམ་དུ་ལྷོད་ལྷོད་ཅིག་བསྡད་བསྡད་ཡོད་རེད་ཡ། ཨ་ནི་མཉམ་དུ་དེ་ང་ཚོ་གི་བུ་ཆུང་བ། ཀརྨ་བསོད་ནམས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ཅིག་ཡོད་ན་མེད་ན་བུ་མོ། ངག་དབང་དགའ་ཚོར་ཡག་པོ་ཅིག་གདོང་པ་དེ་ན། བཀྲ་ཤིས་བདེ་ལེགས། ཨ་ནི་མོ་རང་ཁ་ལག་ཡ་ཤ་ལ་དཔེ་དགའ་བོ་ཡོད་རེད་ཡ། དྲང་པོ་བཤད་ཡང་། ཨ་ནི་ད་ང་ཚོ་ཧོ་ཀོ་ཟ་ཡ་གྲ་སྒྲིག་བྱེད་བསྡད་ཡོད་རེད་དེ། ཚེ་རིང་ལགས་ཀྱིས་ནི་ཧོ་ཀོ་ནང་ལ་ཤ་དང་ཨ་ལུ་དང་། ངག་དབང་དགའ་ཚོར་དགའ་ཤོས་ག་རེ། ཚང་མ་དགའ་བོ་ཡོད་དེ། ཚང་མ་དགའ་བོ་ཡོད་ལ་སོ་མོ་རང་། ཚུར་ད་ཡག་པོ་བྱས་ནས། ཀརྨ་བསོད་ནམས་དགའ་ཤོས་ག་རེ། ཨོ། ཚང་མ་རེད་ཞིམ་པོ། འདི་བླུགས་ཡིན་པས་ཚེ་རིང་། སོ་སེས་བླུགས། ཅི་ཀེན་སོ་སེས། ཚེ་རིང་གི་བླུགས། ཚེ་རིང་གི་བླུགས་རེད་ལ་ཡིན། ཨ་ནི་འདི་རེད་དེ། འདི་ལ་ག་ལ་ཡོད་རེད་ཚེ་རིང་། ཨུ་ཚན་རུ། ཨུ་ཚན་རུ་འདི། ཡང་ན་སྐད་རེད། ཨུ་ཚན་རུ་རེད་དེ་ར། འདི། དེ་ལ་སོ་ཡ་སོ་ད་གཅིག་འདི་སོ་སེས། སོ་སེས་རེད། འདི་ཕག་ཤ་སོ་སེས་ར། རེད། ཨ་ནི་ང་ཚོ་འདི་ལ་ཕིང་ཡོད་རེད། ཨ་ནི་འདི་ལ་ང་ཚོ་ཞིག་མ་ཊན་ཡོད་རེད། ཨ་ནི་འདི་ལ་ཅི་ཀེན་སོ་སེས། ཨ་ནི་ང་ཚོ་འདི་ལ་ཨ་ལུ། ཨ་ནི་ང་ཚོ་འདི་ལ་མ་ཤི་རུམ། ཨ་ནི་འདི་ལ་བྲོ་ཀོ་ལི། ཨ་ནི་མཐའ་མ་འདི་འདི་བེ་སེ། ད་ཟ་ཡ་རེད་ད་དེ་རིང་། ཧོ་ཀོ་མ་ཟ་ནས་ག་ཚོད་ཆགས། ཧོ་ཀོ་མ་ཟ་ནས་ཟླ་བ་མང་པོ་ཆགས། ཟླ་བ་མང་པོ་ཆགས་ཟེར། ང་ཚོ་ཧོ་ཀོ་མ་ཟ་ནས་ལོ་གཅིག་གཉིས་ཆགས་ཟེར་ཡ། ད་ད་ལྟ་ཟ་ཡ་རེད་ད་ང་ཚོ་མཉམ་དུ། ཊན་ཊ་རན། ཨ་ནི་སོ་སོ་ནང་མི་དང་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་མཉམ་དུ་སྐྱིད་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར་དེ། ད་ང་ཚོ་ཧོ་ཀོ་ཟ་ཡ་འགོ་ཚུགས་ཡ་ད། ཆུ་མོ་ཏོག་ཙམ་རྒྱག་འདུག་ལ། མ་ཤི་རུམ་མགྱོགས་པོ་ཚོས་འགྲོ་རེད། མ་ཤི་རུམ་མགྱོགས་པོ་ཚོས་རེད་ད། འདི་བླུགས་ཡིན་པས་འདི། སོ་སེས། ཁོ་པའི་ཚོས་ཡ་འགོར་གི་ཡོད་ཀྱི་ད། འདི་ཨེ། ཅི་ཀེན་སོ་སེས། འདི་རྗེན་པ་ར། ཨ་ཚེ་རིང་། ཅོག་གོ་ང་། ལས་ཅོག་དེ་རིང་དགོང་དག་ང་ཚོ་སྐྱིད་པོ་བྱས་བསྡད་རེད། ཨ་ནི་སང་ཉིན་ཉིན་གུང་ཕར་འགྲོ་ཡ་རེད་ཡ། ཨ་ཅག་ཨ་ཅག་པད་མ་ཕར་ལ་འགྲོ་ཡ་རེད་རང་ཅག་ཡ། ད་ང་ཚོ་དེ་ལ་དེ་རིང་རེས་གཟའ་སྤེན་པ་ལ་ཧོ་ཀོ་ཞིམ་པོ་ཞིག་ཟ་བསྡད་དེ། ནང་མི་མཉམ་དུ་དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་དེ་ཡོད་རེད་དེ། ཚང་མ་དེ་ལྟར། ང་ཚོ་གི་གཞས་ཅིག་བཏང་ཡ་རེད་ད་དེ་རིང་། ཨ་མ་རྣམ་རྒྱལ། ཀརྨ་བསོད་ནམས་ཀྱིས་གཞས་ཅིག་བཏང་གི་རེད་ད། འདྲ་འདྲ། བཏང་ཤེས་གི། ཨོ་བཏང་ཤེས་ཀྱི་མེད་ལ། ཚང་མ་དེ་ལྟར་དེ་རིང་། ང་ཚོ་དེ་ལ་ཉ་ཟིན་དགོས་བསམ་བསྡད་རེད་ཡ། ད་ལྟ་དེ་ཤ་དེ་ཡ་ཟིན་དགོས་བསམ་བསྡད་རེད་ཡ། ཨ་ནི་ཚེ་རིང་མ་བྱན་ལགས་རེད་ལ། ང་ཚོ་ནང་གི་ཡོད་ན་མེད་ན། ད་ཨ་ཡོ་ནང་གི་ད་ཡོད་སྒོ་ང་ནང་གི་སེ་རི་རེད་ལ་དེ་ཁོ་རང་། ཊན་ཊ་ར། ཨ་འདི། ཧོ་ཀོ། ཨ་མ་མོ་ཞིམ་མདོག་ད་ད་ལོ་དགུན་ཁ་ཚར་དང་པོ་ང་ཚོ་ཧོ་ཀོ་ར་ཚེ་རིང་། རེད་ད། དཀོན་མཆོག་ཨ་ནི་སབ་སི་ཀ་རའི་བར་དང་ཨ་ནི་ཚང་མ་བི་ཝར་ཚང་མ་ཨ་ནི་མཉམ་དུ་མཆོད་པ་ཕུལ་རོགས་གནང་ལབ་ཡ་ར། དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་ཡ་རེད་ད། རེད་མ་རེད་ཨ་ཅག་པད་མ་ལགས། དེ་རིང་གཅིག་པུ་གཅིག་དོན་ཡིན་ར། ག་དེ་ན་ང་ཚོ་ནང་མི་ཚང་མ་ཧོ་ཀོ་ཟ་ནས་བསྡད་ཡོད་ར། རེད་རེད་རེད། འོ་དེ་གི་ཨ་ནི་གཅིག་དོན་ཡིན་པ། རེད་རེད་རེད་རེད། གཞན་པ་ཡང་། དེ། སློབ་གྲྭ་ནང་ལོགས་དོན་ཆོག་མ་ར། འདི་ནང་ལོགས་ང་ཚོ་ནང་ར། འདི་ང་ཚོ་ནང་ར། ང་ཚོ་ནང་ལ་ང་ཚོ་ག་རེ་བྱེད་ང་ཚོ་འདོད་པ་རེད་ཡ། དེ་ཡ་ད་ཀརྨ་བསོད་ནམས་ཁོ་རང་གི་རོགས་པ་བྱེད་དེ། ང་ཚོ་ཏིས་རོགས་པ་བྱེད་རོགས་བྱེད་ལོ། ལག་པ་བཞག་དོ། བླུག་རོགས་བྱེད་ང་ཚོ། ག་བླུག་ན་བླུག་བླུག་འདི་གཅིག་བླུག་མགྱོགས་པོ། ཁྱོད་མོ། རྐང་གཅིག་གཅིག་བླུག་ཤེས་སོང་། རྐང་གཅིག་བླུག་བླུག་སྟངས་ད་ད། མེ་ཏོག་བླུག་རྒྱུ་འགྲོ་བླུག་འདུག་ལྕགས་སོགས་འདུག་འོང་ནི། ག་ལེ་ག་ལེ། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ང་ཚོ་ད་ལྟ་ཧོ་ཀོ་འདི་གྲ་སྒྲིག་ཆགས་ཚར་ར། ནི་རེ་ཌི་རེ་ཌི་ཆགས་ཚར་བ་དང་ཁྱེད་རྣམ་པ་ཚོར་སྟོན་གོ། ཚང་མ་བརྙན་ཐུང་སྤྲོ་བོ་ཡོང་ཡོད་ཡོད་དེ། ད་ང་ཚོ་ འདི་19་ལ་ལས་སུ་དེ་དཀྲུག་དཀྲུག་ཡག་པོ་གཏོང་ད། ཡ་ཡ། ད་ཟ་ཡ་ར། ད་གོ་བ་དང་པོ་དེ་ཚོ། ད་ཟ་ཡ་ར། དཔེ་ཚད་དགོས་པ་ར། མོས་ག་འདྲ་བླུགས་འདུག་དེ། ཕིང་བླུགས་ཡིན་པས་ཚེ་རིང་། ཕིང་བླུགས་མེད། ཕིང་ཏིག་སི་བླུགས་ད་ནི་མིག་སི་བྱ་རོགས་ར་ཚང་མ། ཝའོ་ཞིམ་མདོག་པོ་འདུག་ད། དེ་ཕིང་བླུགས། ད་དེ་ལ་པེ་སེ་ཡོད་ད། པེ་སེ་མང་ཐལ་འདུག་ར། པེ་སེ་དེ་རྗེས་ལྷག་རེད་ས། ཨོ། ཕིང་། དེ་བླུགས་ཞིག་ར་ཡོང་། འདྲེ་ཕོར་པ་ནང་བླུགས་ཞིག་ར། ཕོར་པ་ནང་བླུགས་ནས་ཁྱེར་ཞིག་ཡ། ད་དེ་ག་ལེ་ག་ལེ་ཚུད་འགྲོ་རེད་ཟ་ཡ་རེད་ར། ད་ཟ་དགོས་རེད་ན་དེ་རིང་ཧོ་ཀོ་པར་ཊི་རེད། ཨ་ཅག་གི་བུ་མོ། མོ་རང་དེ་མ་ཤི་རུམ་བླུགས་སྟངས་ད་ད། མ་ཤི་རུམ་བླུགས་སྟངས་དེ་མྱང་རེད་ལ་ཡིན། མ་ཤི་རུམ་ཉོབ་ཏོ་ཞོ་ཅི་རུམ། ཉོབ་ཏོ་བླུགས་འདུག་དེ་ཨ་ཅག་ཉེ་འོང་གི་ལ་ཡིན་ད་ད་ཁོ་ལ། མ་ཤི་རུམ་བླུགས་སྟངས་དེ་ཉོབ་ཏོ་དཔེ་བླུགས་འདུག་ད་འགྲིག་གོ་རེད་ཚེ་རིང་། ད་འགྲིག་ས། ཁ་ཅིག་ལ་བ་སུབ་ཉུང་ད། སུབ་ཉུང་འདུག་ད། ཡང་སུབ་བླུགས་ས་ཁོ་རང་མི་འདུག་ཨ་ནི། ཡང་ཚུད་མ་ར། མ་ཚུད་ན་ལྟ་ཅག་དེ་ཡིན་ན་ཆོག་དེ་རྣམ་པ་ལྷན་རྒྱས་ཚང་མ་ད། ཧོ་ཀོ་ཚ་པོ་ཚ་པོ་དགུན་ཁ་མཆོད་པ་ཕེབས་རོགས་གནང་། ཧོ་ཀོ་ཚ་པོ་ཚ་པོ། ཚ་པོ་ཚ་པོ་མཆོད་པ་ཕེབས་རོགས་གནང་། ཧོང་ཞིའུ་ཆུང་ད་དྲན་ན་སོ་སོ་གི་གཞན་པ་དེ་ནི་བཟོ་ཆོག་ད། འདི་ན་འགྲིག་ས་རེད། ཨ་ནི་ཁོ་ཚོ་ཟ་ཡ་ཟ་ཡ་བྱེད་ར་སྟོང་པ་ཆགས་རོགས་ར། འདི་ནི་ཕ་ཡ་ཡ་རེད། ད་འདི་ན་ལ་ང་ཚོ་ག་རེ་བཏུང་ཡ་ལབ་ན། མོན་སི་ཊར་དང་ནི་འདི་ཚོ་བཏུང་ཡ་རེད་ལ། ཡ་ཡ་སྟོན་གི་སྟོན་གི་བྱེད་དགོས། ད་ང་ཚོ་འབྲས་ལི་ར་སྟོན་དགོས་ཁྱེད་རྣམ་པ་ཚོ། ཨོ་རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་འདི་ལ་མོན་སི་ཊར་བླུགས་ཤོད་ར། ཚང་མ་ཅེས་བྱས་ར་ད། གཉིས་གསུམ། ཅེས། ཚང་མ་བཀྲ་ཤིས་བདེ་ལེགས། དེ་མོན་སི་ཊར་རེད། ཨ་ནི་མོ་རང་ཅིག་འདི་ཧེལ་རེད། ཨ་ནི་བུ་འདི་ཌིའུ་རེད། ཨ་ནི་ཚེ་རིང་ཅིག་མོན་སི་ཊར་རེད་དེ་རིང་། ཨ་ཅག་པད་མ་ཅིག་མོན་སི་ཊར་རེད། དེ་ད་གཏོང་དགོས་རེད་ལ། དེ་རིང་དགོང་དག་མང་པོ་བསྡད་ཡ་ཡིན་པ་ང་ཚོ་དགའ་དགའ་སྤྲོ་སྤྲོ་བྱས་ནས། ལོ་གསར་ལ་ཟེར་མ་རེད། འདི་བྱས་ནས་ལོ་གསར་གྱི་ཚབ་ཏུ་སྒོ་ཧོ་ཧོ་ཟ། ལོ་གསར་ཨེ་ཌི་ཝན་སི་རེད་ད་ཁོང་ཚོ། ང་ཚོ་ཕེ་མི་ལི་མཉམ་དུ་ཡ་ཁོང་ཚོ་རེད། རེད་ག་རེ་ཟེར་ན་ང་ཚོ་བོད་ལུགས་ལོ་གསར་ཡོད། བོད་ལུགས་ལོ་གསར་ཚར་རེད། ད་ལྟ་བོད་ལུགས་ལོ་གསར་གཏོང་བསྡད་ཡོད་རེད་ལ་ཅིག་བྱས་ན། རེད་རེད་རེད། དེ་ཡ་ད། ཚེ་རིང་། ཚོད་ཡོད་ན་ཅིག་ཁ་ཅིག་ཕེ་ད། ལགས་སོ། དེ། ཨ་ཤོ་ལ་སྟེ། ཚང་མ་མཆོད་པ་ཕེབས་རོགས་གནང་། ད་དེ་རིང་དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་ཡ་རེད་ད། སབ་སི་ཀ་རའི་བར་དེ་ཚོ་ཡིན་ད། སབ་སི་ཀ་རའི་བར་དེ་ཚོ་མཉམ་དུ་མཆོད་པ་ཕེབས་རོགས་གནང་། དེ། ཧོ་ཀོ། གནམ་གཤིས་གྲང་མོ་ལ་ཧོ་ཀོ་ཟ་ན་དཔེ་ཡག་པོ་ཡོད་རེད། དབྱར་ཁ་ཟ་ཡ་ཡོད་མ་ཡ། དབྱར་ཁ་ཟ་ན་ཡང་རྔུལ་ནག་ཐོན་གི་རེད། རྔུལ་ནག་ཐོན་གི་རེད། ཨ་མ། དེ་མོ་ད་ཅི་ནས་སྒུག་བསྡད་ཤག་དེ་ལ་ཅི་ལྟ་བསྡད་ཤག་མིག་ལྟ་དེ་མ་ལྟ་དེ། དེ་ལ་རྡིབ་བསྡད་ཤག་མིག་ཡ། སྐར་མ་ཚེ་ནམ་ཉ་སེམས་ཁོ་སམ་ལྟ་ད་ཨ་མ་དེ་བྲེལ་ལ་གོ་རེ་རེད་ཤག་དེ། ཁོ་ཚོ་ཡིན་ཅག་བྲེལ་ལ་རེད་ཤག་སྙིང་རྗེ་སྤུ་གཉིས་ཅག་ཨེག་སའི་ཊེཌ་རེད་དེ། སྐར་མ་ཚེ་ནམ་མགྱོགས་པོ་སིམ། ཤ། དེ་དེ་དེ་ཁོ་སང་ཉིན་རེད་ལྟ་ད། གཅིག་ཟ་ར། རྐང་གཅིག་ལེན་ད་མགྱོགས་པོ་རྐང་གཅིག་ལེན་ད། ཤ་ག་འདི་དགའ་བོ་ཡང་འདི་ལེན། དེ་ད་ཚོད་ཟ་ཡ་ས་རེད། དེ་ད་ཚོད་ཡོད་རྒྱུ་རེད། ཚོད་དེ་ན་ལ། ཚོད་དེ་འོ་ཚོད་དེ་ལ་ད་ང་ཚོད་ཡིན་ད་མགྱོགས་པོ། ལེན་ལེན་ལེན། ཁོ་ཚོ་ཁོ་ཚོ་ཁོ་ཚོ་མོ་ག་ལ་སོ་མོ་ཐ་མ་ལེན་ཆུ། མོ་དང་པོ་ཁོ་ར་ཤ་ལེན་སི་དེ། ཤ་མ་རེད་ལ། ཨ་ལས་ག་ལེན། མ་ཤི་རུམ། མ་ཤི་རུམ་ཚོད་དེ་ད་ལོ་ག་ལེན། ཁ་ཚིག་རེད་ད། ཚོད་དེ། དེ་ཚོད་ཤི་ལ་སི་ར་ད་ཟ་ཡ་འགོ་ཚོད་ཡ་ད། ད་དེ་ཨ་ཅག་པད་མ་ཟ་ཡ་རེད་ཤི། ད་ང་ལ་བཏུང་རྒྱུ་ནི་ངས་ཨ་ལུ་ཀྲབ་ཀྲབ་བཏུང་རྒྱུ་ཡོད་ར། ངས་ཨ་ལུ་ཀྲབ་ཀྲབ་བཏུང་འདི་ཀྲབ་ཀྲབ་བཏུང་། ངས་ཨ་ལུ་ཏིས་མཐུག་པོ་བཏུབ་ཡ། ཨ་ཅག་མགྱོགས་པོ་ཚོད་རུ་རེད་བསམ་སི། ཡ་ཡ་ད་ཟ་ཡ་རེད། དེ་ང་ཚོ་ཟ་ཡ་མ་ར་མཆོད་པ་ཕུལ། སྤྱན་རས་གཟིགས་ལ་མཆོད་པ་འབུལ། ཨོ་ཀེ། རྣམ་པ་ལྷན་རྒྱས་ཚང་མ་ང་ཚོ་ད་ལྟ་ཟ་ཡ་འགོ་ཚུགས་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་ཡོད་ར། ཨ་ནི་ཚང་མ་ང་ཚོ་མཉམ་དུ་ཟ་དགོས་ར། ཡ་ཡ་དེ། ཡ་ཡ་ད་ཟ་ཡ་འགོ་ཚུགས་ཡ་ཡིན་དེ། རྡོ་རྗེ་བུ་ཚོ་ག་ཚོད་སྐད་ཆ་བཤད་ཡིན་ན་ཤེས་དེ་ལ་གྲོངས་འགྲོ་ཡ་མ། དེ་རེད་རེད་རེད། ཡ་ང་ཚོ་བྲོ་བ་ག་འདྲ་འདུག་ལ་ད། དེ་ལ་ལྟ་ད་དེ་ལ་ལྟ་ད་བྲོ་བ་ག་འདྲ་འདུག་སྐར་མ་བསོད་ནམས་ག་འདྲ་འདུག་ཟ་ཆང་ཆེ་ཨ་ལོ། ག་ཚོད་དགོས་དགོས་འདུག་ད་དེ། ཡ་པད་མ་ལགས་མཆོད་རོགས་གནང་། མོ་རང་དེ་ཀ་ཡི་ཆུང་ཆུང་ར་ཞིག་འདྲེ་ཡ། མོ་གཅིག་དེ་རེད། ངས་ད་ལྟ་མོ་ལ་ཚ་ཡིན། ཨ་ལས། འདྲེ་སི་ཟ་ས་ཡིན་པས་ལས། ཨ་ལས་འདྲེ་སི་ཟ་ས་འདྲེ་ཀ་ཡི་ཆུང་ཆུང་ཞིག་འདུག་འདྲེ་ལུག་ས། འདྲེ་སི་ཟ་ཡ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་སྟོན་གི་སྟོན་གི་བྱེད་གོ། ང་པའི་ཁ་ཆུ་ཐོན་སོང་ཡ། ཁ་ཆུ་ཐོན་སོང་། ཨོ་ད། ང་དང་པོ་ག་རེ་ཉོས་པ་ཡིན་ལབ་ག་དེ། སོ་སེ་ཉོས་པ་ཡིན་པ་དེ། ཅི་ཀན་སོ་སེ། ང་རེད་དེ། ཚང་མ་ཆོ་ག་ཕེབས་རོགས་གནང་། དེ། ཡ་ཡ། ད་སྟོན་གི་སྟོན་གི་བྱེད་གོ། ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་རའུན་གཅིག་ཆགས་སོང་ར། དང་པོ་དེ་ཟ་ཚར་སོང་ཚང་མ་ཡ། ད་འདི་ནང་ལ་ཡ་གཉིས་པ་དེ་བླུགས་ཤེས་ར། ད་དེ་ཡང་མགོ་ནས་ཚོས་ཡ་རེད་ཡ། ཨ་ནི་ཁོ་རང་ཡ་ཀི་ར་ཚོ་མར་གློད་འདུག་ཡ། གློད། ཀི་ར་གློད་མ། གཉིས་པ་དེ་ཟ་དགོས་རེད་བསམ་ཀི་ར་མར་གློད། ཡ་ཨ་ཅག་མོ་རང་གིས་ཀི་ར་མར་གློད་ཟེར་ར། ཨ་ནི་ང་ཚོ་ལ་སྒུག་བསྡད་ཤག་ཤ་དེ་ག་དུས་ཟ་དགོས་བསམ། ང་ཚོ་ཞིམ་པོ་བྱུང་སོང་། ཚོད་ལྟ་ད་ཡག་པོ་བྱས་ནས་ལབ། ཞིམ་པོ་བྱུང་སོང་། མ་ཟ་ནས་ཨེ་འདྲ་འགྲོ་ཁ་ལག་ལོ་འགོ་མ་ཟ་ནས་ག་ཚོད་ཆགས་སོང་། ལོ་གཅིག་མང་པོ་འགྲོ་གི་རེད། མང་པོ་འགྲོ་རེད། སྐད་དེ་ཆེ་སོང་ད་གོ་མི། མང་པོ་འགྲོ་གི་རེད། ཨོའི། ཀ་མ་ཟ་ན། འདི་འགྲོ་ཁ་ལག་མ་ཟ་ནས་ག་ཚོད་ཆགས་སོང་། ཧ་གོ་མ་སོང་། ཧ་གོ་མ་སོང་ཡ། ཞིམ་པོ་བྱུང་སོང་། བྱུང་། ག་འདྲས་འདུག་ཡག་པོ་འདུག་ཨོ་ཡག་པོ་འདུག་ཞིམ་པོ་འདུག་ཡག་པོ་འདུག་ར་ཟེར། ང་ཚོ་རའུན་གཉིས་པ་དེ་སྒུག་བསྡད་ཡོད་ད་དེ། ཁྱེད་རྣམ་པ་ཚོ་ཆོ་ག་ཕེབས་རོགས་གནང་། ད་ལྟ་ཚོད་ཡོད་ཀྱི་མ་ད་ལྟ་ར་བླུགས་པ། ད་ཚོད་མ་ད། ཀུ་ཀུ་ཅིག་བཏང་ཡ་རེད་ཡ། ཀྲོ་ཀྲོ་མ་ཐོན་ན་ཡང་། ད་ལྟ་ཚོད་མི་འདུག་འོ་པ་ར་ཚོད་འདུག་ར་ཡ་ར། ཆེན་ཆེན་པོ་ལགས་ཀྱིས་ཀྲོ་ཀྲོ་བཏང་བསྡད་ཤག་ཧོ་གོ་བཟོ་ས་འདི་རེད་ཡ་ར། ངོ་མ། མེ་ཤུགས་ཡོད། ཧོ་གོ་བཟོ་ས་འདི་དཔེ་ཡག་པོ་འདུག་ཡ། འདི་ཡེ་མགྱོགས་པོ་ཚ་བོ་ཆགས་ཡོད་ཡ། ཞིམ་མདོག་པོ་ཆགས་འདུག་ཡག་པོ་དཔེ་ཚོད་འདུག་མགྱོགས་པོ་དཔེ། འདི་ཧོ་གོ་བཟོ་ས་འདི་མོན་སི་ཊར་རེད་ད་ཡ། འདི་ཧོ་གོ་བཟོ་ས་འདི་འབྲུག་ལ་རེད་མ་ང་ཡ་མ་ལ། ཨ་ལེ་ཨ་ལེ་འབྲུག་ལ་ང་ཡ་ལ་ས་འདི། འདི་ལ་ཡོད་མ་ལ་ཟེར། འདི་ཧོ་གོ་བཟོ་ས་འདི་འབྲུག་ལ་ཡོད་ལ་ས་འདི། འདི་ཧོ་གོ་བཟོ་ས་ཅི་ད་འོ་ནི། འདི་ཡ། ཀུན་ཆེན་ཡ། ཁོ་ལ་གཅིག་ཡ། རེད་རེད་རེད། ཁོ་གསར་པ་ཅིག་ང་འགྲོ། འབྲུག་ལ་ཁྱེར། ཨ་ལེ་འབྲུག་ལ་ཁྱེར་དེ། ཡ་ཡ། ད་ང་ཚོ་སྐྱིད་པོ་བྱས་ནས་བསྡད་དེ་དེ་རིང་ཁ་ལག་ཞིམ་པོ་ཟ་ནས་ཧོ་གོ་ཟ་ནས་བསྡད་དེ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། ངས་ཚུར་ར་ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ཡ། ཡ་ཡ། ཚང་མ། ནང་མི་ཕ་མ་སྤུན་ཀྱག་ཨ་ནི་གྲོགས་པོ་རྣམས་མཉམ་འཆམ་པོ་བྱས་ནས་བསྡད་རོགས་བྱེད་ལ་ཡ་ར། དུས་དང་རྣམ་པ་ཀུན་ཏུ་ཡ་ཡ། ཏིང་ཏིང་བྱེད་དགོ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་དེ་རའུན་གཉིས་པ་དེ་ཆགས་ཟེར་ར་དེ། ཐན་ཏ་ར། ཚོད་ཚ་ཡ་གི་འདུག་ད། ད་ཚོད་ཚ་ཡ་གི་རེད་པ་ཅིག་ད་མ་སོང་ན་ལ། ཨ་ལུ་ཅིག་མཆོད་རོགས་གནང་ད་དེ། ཁོང་ཚོ་གཉིས་སྒུག་བསྡད་ཤག་མོ་ཁ་ལག་ཟ་དགོས་ན་དཔེ་ང་མ། ཨ་ལུ་ཚོད་དེ་ཡང་ཀ་མ་སོང་། ཚོད་དེ། ཧ་གོ་མ་སོང་ང་ཚོ་སྤྲད་ད་ཟ་ད། མ་རེད་ཁོ་ཁ་ཚིག་ར། དེ། ཚོད་མི་འདུག་ལ་སྟེ་སི་དེ་ར། ཨི་ཕ་ཤ་སི་ནི། ད་ཁོང་ཚོ། अभी कच्चा है ना। ढक्कन लगा दो। ད་ཚོད་མི་འདུག་ལ་སི་ར་ཏིས་གོ་ལ་སྐར་མ་སྐར་མ་2 3་དེ་ད་པད་མ། མཆོད་རོགས་གནང་། པད་མ་ལགས། ཨ་ཅག་པད་མ་ལགས། རྒྱགས་པ་ཡེ་ཆགས་ཤག་རྒྱགས་པ་ཆགས་ཤག་ད། འཛམ་བུ་ཙན་ད། ང་ཚོ་རྡེའུ་གཏོང་བསྡད་ཤག་ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་སྟོན་གི་སྟོན་གི་བྱེད་དགོ། ཨོ་ལྷན་རྒྱས་ཚང་མ་ད་དེ་རའུན་གཉིས་པ་ཚོད་ས་སི་ར་ད་དེ་ཁོང་ཚོ་གཏིབ་བསྡད་ཤག་ཨ་ལེ་ཚེ་རིང་དེ། ད་མྱང་རེད། ཨ་ནི་ཨ་ཅག་པད་མ་ཁོ་རང་མོ་རང་གཏིབ་བསྡད་ཤག་དེ་གྲོགས་རྒྱག་ཚར་སེ། དེ་མོ་གྲོགས་རྒྱག་ཚར་སི་ར་སི་ར་ཨ་ནི་ཨ་ཅག་གི་བུ། དེ་ཁོ་རང་གཏིབ་བསྡད་ཤག་ཨ་ལེ། ཨ་ནི་བུ་མོ། བུ་མོ་གི་བི་གཏིབ་བསྡད་ཤག་ཞིམ་པོ་དེ་ང་ཚོ། བུ་མོ་དཔེ་ཡག་པོ་རེད། མོ་རང་སློབ་སྦྱོང་ཡག་པོ་བྱེད་རེད། ཁ་ཡག་པོ་ཉན་གི་རེད་ཨ་མ་ར། ཨ་ནི་དེ། ད་ཚང་མ་མཆོད་པ་ཕེབས་རོགས་གནང་། ད་རའུན་གཉིས་པ་མ་གཏོགས་ཟ་ཐུབ་ས་མ་རེད་ཡ། རའུན་གསུམ་པ་འགྲོ་ཡ། འདི་ལ་ན་སང་ཉིན་ཉིན་གུང་ཁ་ལག་ཟ་ཡ་ར་ཟེར། ཨ་མ་ཡ་ཞིམ་པོ་བྱུང་སོང་ཡ། དེ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ། ད་ཧོ་ཀོ་ས་ར་ཚ་བ་ཚིག་ས་འདི་མ་དཔེ་ཡིན་པ་གོ་རྒྱ་སྐད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་དེ་རིང་གི་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་ང་ཚོ་དེ་རིང་ཨ་ཅག་གི་ ཕེ་མི་ལི་མཉམ་དུ་ཨ་ནི་ཧོ་གོ་དཔེ་ཞིམ་པོ་བྱུང་སོང་ར། ཨ་ནི་མཉམ་དུ་ཁོ་རང་གཉིས་ཁོ་རང་ཚོ་ཡ་ཉི་མ་གཉིས་མ་གཏོགས་གུང་སེང་མི་འདུག་ར། ཨ་ནི་སང་ཉིན་ཕར་འགྲོ་ཡ་རེད། དེ་འདྲ་སོང་ཙང་ང་ཚོ་དེ་རིང་དགོང་དག་དགའ་དགའ་སྤྲོ་སྤྲོ་ཞིག་བསྡད་ཡ་ར། ཨ་ནི་ལོ་གསར་པའི་མཉམ་དུ་བཏང་ཡ་ར་མ་ད་ལོ་དེ་བཞིན་ཨ་ནི་ང་ཚོ་ཨེ་ཌི་ཝན་སི་འདྲ་བོ་རེད་ར། ད་ལོ་གསར་འཛོམས་འཛོམས་ཅིག་བསྡད་ཡ་དེ་ཡ། ཨ་ནི་ཚང་མ་ད་སྐད་ཆ་ལོ་དྲུག་ཅུ་གོང་ད་ལ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་ཨ་ནི་སོ་སོ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་ཞིག་ནས་བཞུགས་རོགས་ཅིག་ལ་ཡ་ར། ཨ་ནི་འོང་དེ་རང་ལ་ཡ་ཨ་ནི་ཚང་མ་དེ་ལ་རྣམ་པ་མི་འདུག་སྐྱིད་པོ་ཅིག་ནས་བསྡད་རོགས་གྱིས། འོང་དེ་ལ་ཡ་ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཨ་ནི་ད་ལྟ་ང་ཚོ་ཁ་ཟས་བཟོས་ར་འོང་དེ་དངོས་གནས་བྱས་ན་གཟའ་སྤེན་པ་ལ་སྤྲད་ཡ་རེད། ཡིན་ན་ཡང་ཨ་ཕ་ཏི་སི་གི་ལ་དེ་འདྲ་ཁྱིམ་ཚང་ཨ་མ་ལགས་འདི་ཚང་མ་གཟའ་ཉི་མ་བར་དུ་གུང་སེང་རེད། ད་དེ་འདྲ་སོང་ཙང་ང་ཚོ་སྤྲད་ཡ་ར་མ་སོང་ར། ཨ་ནི་གཟའ་རྗེས་མ་ཉི་མ་ཁ་ཤས་རྗེས་ལ་སྤྲད་ཡ་ར། ཨ་ནི་ཚང་མ་སྙིང་ཐག་པ་ནས་ར། ཨ་ནི་དེ་རིང་གི་བརྙན་ཐུང་དེ་ག་རང་མཚམས་བཞག་ཡ། ཚང་མ་བཱའི་བཱའི་ཊ་ཊ་རེད། ཚང་མ་བཱའི་བཱའི་བྱེད་ལ་ད་ཚེ་རིང་། བཱའི་བཱའི། དེ་ཁ་ནང་དེ་བླུགས་བྱས་ར་ནི་བཱའི་བཱའི་ལ། བཱའི་བཱའི། ནེག་སི་ཝི་ལོག་ལ་མཇལ་ཡོང་ལ་སི་ཏེ། ཚེ་རིང་ལགས་བཱའི། ནེག་སི་ཝི་ལོག་ལ། བཱའི་བཱའི། ནེག་སི་ཝི་ལོག་ལ་མཇལ་ཡོང་གོ། ཨོ་ཁེ་ཡ།